ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ང་རང་ཡོད་ན་མེད་ན་ཨ་ཅག་ཕ་མ་གཅིག་ཨ་ཅག་ཡོད་ར། འོ་དེ་ད་ལྟ་ཕྱི་རྒྱལ་ལ་བསྡད་ཡོད་རེད། ཨ་ནི་མོ་ལ་དེ་རིང་ཨ་ཅག་མོ་རང་ལ་ཡོད། ཨ་ནི་པར་སལ་ཆུང་ཆུང་ཞིག་བཏང་ཡིན། འོ་དེ་ག་རེ་ལབ་ན་ནམ་རྒྱུན་དུ་ང་རང་ཚོ་བོད་པ་ཅིག་ཡོད་ན་མེད་ན་རྩམ་པ་རེ་ཟ་ཡ་དེ་ཡོད། ཨ་ནི་མོ་རང་ནམ་རྒྱུན་དུ་རྩམ་པ་ཧང་སང་དགའ་བོ་རེད། འདི་ཟ་ཡ་ར། སྔོན་མ་ཆུང་ཆུང་གི་དུས་ནས་མོ་རང་དགའ་བོ་རེད། ཨ་ཅག་མོ་རང་ཡོད། ང་རང་ད་རྩམ་པ་མང་པོ་ད་ཟ་ཡ་མེད། ཏིས་ཏིས་མ་ཤི། ཨ་ནི་མོ་རང་རྒྱ་གར་ལ་ད་ག་ལ་ཞེ་དྲག་སླེབས་ཡ་རག་ཡོད་མ་རེད། དེ་བྱས་ཙང་ནི་ང་རང་དེ་ནས་རྩམ་པ་ཅིག་མོ་རང་ལ་ཨ་ཅག་མོ་རང་ལ་བསྐུར་ཡ་ར། རྩམ་པ་ཀི་ལོ་3་ཡོད་རེད། མཉམ་དུ་ག་རེ་ཡོད་ལབ་ན་སོ་ཡ་བིན་རྐང་ཁ་ཤས་ཤིག་ཡོད་རེད། འོ་དེ་པའི་བཏང་ཡ་སོ་ཡ་བིན་མོ་རང་ཧང་སང་དགའ་བོ་རེད། ཨ་ཅག་མོ་རང་། འོ་དེ་ལ་མཉམ་དུ་ད་ལྟ་ག་ཡོད་ལབ་ན་ང་རང་རྫོང་སར་བཤད་གྲྭ་ང་རང་གྲོགས་པོ་ཅིག་ཡོད་རེད་ཡ། གྲྭ་པ་བླ་མ་ཅིག་ཡོད་རེད། ཁོ་རང་ཕ་ཡུལ་བུ་ཊན་ནས་རེད། ནམ་རྒྱུན་དུ་ཁོ་རང་ཕ་ཡུལ་ལ་ཡང་པར་སལ་འདི་དཔེ་མང་པོ་བཏང་གི་འདུག་ཉམས་མྱོང་ལ་རོ་ཞེ་པོ་ཡོད་རེད། འདི་བྱས་ཙང་ཁོ་རང་ལ་དེ་རོགས་པ་བྱེད་ག་རོགས་པ་བྱེད་རོགས་བྱེད་ན་འདི་སླེབས་ར། པེ་ཀེ་ཇིང་འདི་ཚོ་དཔེ་ཡག་པོ་བྱས་འདུག་འདི་བྱས་ཙང་ད་ལྟ་ཅ་ལག་ད་པེག་ད་མང་ཆེ་བྱས་ཚར་ཡོད། པར་སལ་བཏང་ཆོག་ཆོག་བཟོས་ཚར་རེད། འདི་དེ་བྱས་ནས་བརྙན་ཐུང་ནང་མཐོང་གི་ཡོད་ཡིན། འདི་ནང་བཞག་བཞག་བརྙན་ཐུང་པེ་ཀེ་ད་པར་སལ་འདི་ཚོ་ག་འདྲ་ག་འདྲ་བྱས་ཡོད་མེད་ཡོད། པེ་ཀེ་ཧ་ལོ་པེ་ཀེ་ཇིང་འདི་ཚོ་དཔེ་ཡག་པོ་བྱས་ཡོད་རེད་ཡོད། ཁོ་རང་རས་བཏུམས་ཡོད། དང་པོ་སེ་ལོ་ཊེབ་བཀར། ནེག་སི་རས་འདི་བཏུམས། ཨ་ནི་ཚེམ་བུ་བརྒྱབ། ཨ་ནི་དཔེ་མང་པོ་བྱས་འདུག་ཡ། ང་རང་འདི་ཨ་ནི་ཡག་པོ་བྱེད་ཤེས་ཀྱི་མེད། ཨ་ནི་འོ་དེ་ལ་ཡིན། ཡ་ཡ་ད་དེ་རིང་གཙོ་བོ་དེ་བརྙན་ཐུང་དེ་འོ་དེ་སྐོར་ལ་ཡིན་ར། ང་རང་ཨ་ཅག་ལ་ད་པར་སལ་ཅིག་བཏང་ཡིན། འོ་དེ་བྱས་ཙང་ནི་ད་དེ་རིང་དེ་བྱས་ནས་ད་ག་ལ་པོ་སི་ཊི་ཨོ་ཕིས་ལ་འགྲོ་ཡ་ར། ཨ་ནི་པོ་སི་ཊི་ཨོ་ཕིས་ག་པར་འགྲོ་ཡོད་མེད་དེ་བྱས་བརྙན་ཐུང་ནང་ཧ་གོ་རེད་ཡ། འོ་དེ་ལ་ཡིན་ནི་ཡ་ཡ་ནི་སྐད་ཆ་མང་པོ་བཤད་མ་དགོས་ཐོག་ནས་དེ་བྱས་ད་ལྟ་པར་སལ་བཏང་ས་ས་ཆ་ཅིག་སླེབས་ཡིན་ར། འོ་དེ་དེ་ངས་ཁྱེད་རྣམ་པ་ལ་བསྟན་གོ་ཡ་ཡ། ཨོ་ད་དེ་ད་ཅི་ང་ཚོ་ཤོག་སྒམ་དེ་ཨ་ལ་བར་ད་ཅ་ལག་དེ་ཚོ་པེག་མ་བྱས་གོང་དུ་ཡོད། ད་ད་ལྟ་ང་རོགས་པ་དེ་ཤོག་སྒམ་དེ་ད་ལྟ་མར་དྲས་ས། དངོས་གནས་བྱས་ན་ཤོག་སྒམ་དེ་ཆེན་པོ་དཔེ་བར་དུ་ནམ་རྒྱུན་ཡོད། དེ་ཕྱེད་ཀ་དུམ་བུ་གཉིས་ལ་བཏང་། ནས་ད་དེ་ཕ་ཆུ་དེ་ཤོག་སྒམ་དེ་ཡང་ཀ་བའི་སྒོ་ར་ཀ་བོར་ལ་འོ་ར། འོ་དེ་གཏུབ་དེ་ཤི་དེ་ཕ་ད་ཁོ་རང་སྔོན་མ་ནས་ཨ་ནི་མང་པོ་པེག་བྱས་ཁོ་རང་ཕ་ཡུལ་ལ་དཔེ་མང་པོ་བསྐུར་ས་ཞིག་རེད། འདི་ག་ལ་ཉམས་མྱོང་ཧང་སང་ཡག་པོ་འདུག་ཡོད། འདི་བྱས་ཙང་ང་རང་ཁོ་རང་ས་དེ་དེ་རིང་རྫོང་སར་བཤད་གྲྭ་སླེབས་ར། ནས་ཁོ་རང་ལ་རོགས་པ་བྱེད་རོགས་བྱེད་ལབ་ར། ཁོ་རང་བི་ཡིན་ད་ཡིན་ལ་ཁོ་རང་གི་མ་ཁེ་ཤི་ལ་ས། ད་ལྟ་དེ་ཁོ་རང་གི་དེ་གཏུབ་དེ་དོ། དེ་གཏུབ་དེ་ད་ལྟ་དེ་ད་ལྟ་ཕྱེད་ཀ་ཞིག་ཡོད་ར། འོ་དེ་ག་ལ་ཕར་རང་ཤ་ཡོད་རེད་ཡོད། ཡོད་ན་ད་ཀ་བོར་བྱེད་ར་ཙམ་ཀ་བོར་མ་བྱས་ན་ཡང་མ་དེ་འཛག་འགྲོ་ར། དེ་བྱས་ཙང་དེ་ད་ལྟ་ཕ་ཁོ་རང་ད་ལྟ་ཅིག་གཏུབ་དེ་ཡོད་ར། ཕ་ཁྱེད་རྣམ་པ་ལྟ་ད་ར་ག་འདྲས་བཟོས་དེ། དེ་ཡང་དེ་ཊེག་ནིག་ཡང་གསར་པ་འགྲོ་རེད། ད་ནམ་རྒྱུན་ང་འདི་རུ་ཞེ་དྲག་མཐོང་མྱོང་མེད་ར། ནམ་རྒྱུན་ང་ཚོ་རྩམ་པ་ཀི་ལོ་4-5་ཡིན་ན་སྒམ་ཆུང་ཆེན་པོ་ནང་པེག་བྱས་ཡོད། ད་ད་ལྟ་དེ་ཆེན་པོ་ནང་བྱེད་མི་དགོས་ཡ་བྱས་ཏེ་ཁོ་རང་ག་འདྲས་བྱེད་འདུག་དེ་ཡང་རིག་པ་ཡོད་ཉན་པ་བཏང་སི་ད་ཡོད། དེ་ཚང་མ་བཏུམ་བྱས་ཡོད། ད་ཏག་ཏག་ད་སྒམ་ཆུང་ཆུང་ཆུང་ཆགས་ས་ད་ཅི་དཔེ་ཆེན་པོ་རེད་ད། ད་ད་ལྟ་རའུན་བྱས་ནས་ཡོད། སྒོར་སྒོར་ཏག་ཏག་ཆགས་སི་ཡོད། ནམ་རྒྱུན་འདྲ་པར་ཆུང་ཆུང་འདི་ཡོད། འོ་འདི་འདྲ་བོ་ཆགས་ཡོད་རེད། ད་འདི་ཆགས་ནས་ཡོད། འདི་ན་རྩམ་པ་ཀི་ལོ་4་བྱས། མཉམ་དུ་སོ་ཡ་བིན་རྐང་བཞི་བཟོས་རེད། ད་འོ་འདི་འདྲ་བོ་རེད་ད། གང་ལྟར་དེ་ཡག་པོ་དཔེ་ཆགས་ས། འོ་འདི་ལ་ཡིན་ཁྱེད་རྣམ་པ་ལ་ར་རྗེས་མ་གལ་སྲིད་རྩམ་པ་ཀི་ལོ་མང་པོ་མེད་ན་ཨ་ནི་འདི་བྱས་ནས་པེག་བྱེད་ཆོག་ས་རེད་ཡོད། ཡིན་གཅིག་མིན་གཅིག་ཤོག་སྒམ་ཆེན་པོ་ནི་དགོས་མི་འདུག་གལ་སྲིད་ཤོག་སྒམ་ཆེན་པོ་ཡིན་ན་ཕྱེད་ཀ་དུམ་བུ་གཉིས་ན་བཏང་། འདི་ནས་དེ་གཏུབ་བྱས་ར་ནི་ཁོ་རང་ལ་དེ་ཀ་བོར་འགྲོ་བྱས་ནི་སའིཌ་ལ་སེ་ལོ་ཊེབ་འགྲོ་གར་གི་ར་ནི་དེ་ནེག་སི་ནི་རྗེས་ནི་ལཱ་སི་ནི་འདི་ག་ལ་རས་གཡོག་རེད་ཡོད། རས་གཡོག་ནི་ཚེམ་བུ་བརྒྱབ། འོ་འདི་བྱས་རེད། འོ་འདི་ཡང་ནས་རྗེས་ནས་སྟོན་གོ་ར། རས་མཉམ་དུ་ཚེམ་བུ་ག་འདྲ་རྒྱག་ཡོད་མེད་ཚང་མ་ངས་ཁྱེད་རྣམ་པ་སྟོན་གོ། ཡ་ཡ་ནས་དེ་བྱས་ནས་ཁྱེད་རྣམ་པ་སྟོན་གི་སྟོན་གི་ཆོག་ར། རས་དེ་བཙེམ་གི་ར། ཨོ་ད་ད་ལྟ་དེ་ད་པར་སལ་དེ་ཁྱེར་ནས་ད་ད་ལྟ་ཡང་ཚུར་ཡར་འགྲོ་འགྲོ་ཡོད། ཨ་ནི་པོ་སི་ཊི་ཨོ་ཕིས་ཅོན་ཏ་ར་ནི་འགྲམ་འགྲམ་རེད། སྐར་མ་10་ནང་ང་འགྲོ་ཡིན་རྒྱུ་རེད། ད་ལྟ་ང་རང་སི་ཀུ་ཊི་ཡོད་ལ། སྦག་སྦག་ནང་མགྱོགས་པོ་སླེབས་ཡོད། སྐར་མ་5་ནང་སླེབས་རེད། གོམ་པ་འགྲོ་རྒྱག་ན་སྐར་མ་10-15་འགོར་གྱི་ཡོད་རྒྱུ་ཡོད། གོམ་པ་འགྲོ་རྒྱག་ན། འོ་འདི་འགྲོ་རེད། ད་དེ་ད་ལྟའི་ཆ་ནས་གནམ་གཤིས་ཧང་སང་ཡག་པོ་འདུག་དེ་རྫོང་སར་བཤད་གྲྭ་རེད། ང་རང་ཚོ་ད་དེ་ནམ་རྒྱུན་དུ་ང་རང་དེ་སློབ་སྦྱོང་སྦྱང་ས་ལ་འོ་ར། འོ་འདི་ས་ཆ་འདི་རེད་དེ། ཁོར་ཡུག་ཧང་སང་ཡག་པོ་རེད། ཨ་ནི་གྷར་ཌེན་དང་མེ་ཏོག་ལྡུམ་ར་དེ་ཚོ་ཧང་སང་ཡག་པོ། འདི་ང་རང་ཚོ་འདི་ལ་ང་རང་ཚོ་ཡིག་ཚང་རེད་ཡོད། ང་ཚོ་ནམ་རྒྱུན་དུ་ཨེཌ་མི་ཤན་དང་ཚང་མ་འདི་ལ་ཡིག་ཚང་ནང་ལ་འགྲོ་ས་ད་ག་རང་རེད། ཨ་ནི་ང་ཚོ་ཀི་ལཱས་ཚོགས་ས་དེ་ཕའི་དགོན་པ་ནང་ཞུ་ཡོད། ཨ་ནི་འདི་ཚང་མ་ཨ་ནི་གྲྭ་པ་དེ་ཚོ་ཅིག་ལས་ཤག་རེད། ཡ་ཡ་ཨ་ནི་འདི་ཕྱིན་ཏིང་ཏིང་ཆོག་ཨོ་ད་ད་ནང་ང་ཚོ་དེ་ཁོ་ས་དེ་ལས་ར་ང་ཚོ་དམ་ཕྲུག་རྒྱ་གར་ལ་འོ་ར། ཁོ་ཚོ་རྒྱ་གར་དུ་ཡང་ལ་ཡི་བྱེད་དེ་བྱེད་ན་ཨ་ནི་མི་གཞན་པ་དེ་ཚོ་ཁ་ངོ་མ་ཁ་ཤས་ལ་ན་དེ་ན་ང་ཚོ་འཕྲུལ་ཆས་གློག་བ་ཅ་ལག་རིགས་དང་དེ་ཚོ་གལ་ཆེ་པོ་ར་དེ་ཚོ་ཡང་བརླག་ན་ཚར་ར། འོ་ཅི་ས་དེ་འདི་འགྲོ་བྱེད་ཤ་ན་ནི་སུ་གང་ཆེ་ཁ་ཆེ་ཆོག་མ་ན་ཟེར་ར། དེ་བྱས་ཙང་ང་ཚོ་འོ་འདི་དེ་འོ་འདི་གར་དེ་ལ་ད་ད་ད་ཁོ་རང་དེ་བྱེད་དེ་ད་འོ་འདི་རེད། ཡ་ཡིན་དེ་བྱས་ནས་པོ་སི་ཊི་ཨོ་ཕི་སི་ལི་ར་ནི་ཚང་མ་ལ་དོན་གྱི་དོན་གྱི་ཆེ་བོ། ད་དེ་ད་ནང་ང་ཚོ་པོ་སི་ཊི་ཨོ་ཕི་སི་སླེབས་ཟེར་ར་ཇོན་ད་ར་ཅེ་པོ་སི་ཊི་ཨོ་ཕི་སི་རེད། ད་ནང་ང་རོགས་པ་དེ་དེ་ཁྱེར་འགྲོ་དེ་ད། ཨ་ནི་ད་ནང་ང་ཚོ་ཅ་ལག་བཏང་ཡ་ར་ཨ་ནི་གོང་ཚད་དང་བཅས་པ་སྐད་ཆ་དྲིས་ར་ནི་ཁྱེད་རྣམ་པ་ལབ་འོ་ར། ནོར་མལ་པོ་སི་ཊི་དང་སི་པིཌ་པོ་སི་ཊི་དང་ག་ཚོད་ཟེར་ནས་ཡོད། དེ་སྔོན་དེ་ང་ཐ་མ་གཅིག་བཏང་ས་དུས་ནོར་མལ་པོ་སི་ཊི་དང་ཀི་ལོ་5་ལ་3000་ག་ཚོད་རེ་ཅིག་ཆགས་ཡོད་འདུག་ར། ཨ་ནི་ད་ལྟའི་ཆ་ནས་སྐད་ཆ་དྲིས་ཡ་ད་ཁ་སང་སྔོན་མ་ང་ནམ་རྒྱུན་དུ་མང་ཆེ་སྦིར་ལ་བཏང་གི་ཡོད། ད་ད་ལྟའི་ཆ་ནས་ཐ་མ་དང་པོ་རེད་ཅོན་ད་ར་བཏང་གི་ཡོད་ར། དེ་ལ་ཡང་གོང་ཚད་ག་ཚོད་རེད་སྐད་ཆ་དྲིས། མཉམ་དུ་སི་པིཌ་པོ་སི་ཊི་ལ་ག་ཚོད་ཡོད་མེད་དེ་མཉམ་དུ་སྐད་ཆ་དྲིས་དགོས་ར། ཡ་ཡ་ད་ནང་ལོགས་སླེབས་ར་ཏིང་གི་ཏིང་གི་ཆུ་གོ་ཚང་མ་ལ་ལགས་སོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ལ་ཡ་ར་ད་ནང་ང་པར་སལ་ཕའི་ནལ་ལི་ད་ནང་བཏང་ཐུབ་སོང་། ཨ་ནི་ད་ཅི་ནས་ཞེའུ་འགོར་ཁ་ཅིག་ལ་ན་སིས་ཊམ་ཁོ་ཚོ་དེ་ཚང་ཨབ་ཌེ་ཊི་བྱེད་དོ་དེ་བྱས་ཙང་ཨ་ནི་དེ་འགོར་གྱི་འདུག་ཡོ། འོ་འདི་ལའོ་བསམ་སོང་ཁྱེད་རྣམ་པ་ལ། ཨ་ནི་ང་རང་ད་ལྟ་ད་པར་སལ་ཨ་ཅག་མོ་རང་ལ་ད་ཡང་ཕྱི་རྒྱལ་ལ་འོ་ར་ལོ་རྟག་པར་བཏང་གོ་རེད། ཨ་ནི་ད་ད་ལོ་ཡིན་ན་བས་ད་ཨ་ཅག་མོ་རང་ལ་ཡང་པར་སལ་ལ་འོ་ར་འདི་རུ་ཀི་ལོ་4་དང་5་སྐྱེས་མ་འདི་རུ་ཞིག་བསྐུར་ཡིན་ར་ཨ་ཅག་མོ་རང་ལ་ཡ། ཨ་ནི་འདི་ལ་ཨ་ནི་ནོར་མལ་པོ་སི་ཊི་དང་ཨ་ནི་སི་པིཌ་པོ་སི་ཊི་ལ་གཉིས་ཡོད་རེད། སྣ་ཁ་གཉིས་ཡོད་རེད་ཡ། ང་རང་ད་ལྟའི་ཆ་ནས་སི་པིཌ་པོ་སི་ཊི་བསྐུར་ཡིན། ཁ་ཅིག་ལ་ནོར་མལ་པོ་སི་ཊི་དེ་འགྲོ་གི་མི་འདུག་ཧ་མ་སི་ག་རེ་བྱས་ནས་ར། འདི་བྱས་ཙང་ནམ་རྒྱུན་དུ་ནོར་མལ་པོ་སི་ཊི་འགྲོ་ཡིན་ན་སྒོར་མོ་ཀི་ལོ་5་སྐྱེས་མ་ལ་ཡ་སྒོར་མོ་3000་ཙམ་ལི་རེད། ད་ལྟའི་ཆ་ནས་ང་སི་པིཌ་པོ་སི་ཊི་མ་བསྐུར་ཀ་མེད་ཤག་ཁ་ཅིག་ལ་ན་ནོར་མལ་པོ་སི་ཊི་དེ་ལས་སླ་པོ་ཁོ་ཚོ་སིས་ཊམ་ཨི་ཤུ་ཡིན་ན་ག་རེ་ཡིན་ན་ཡ་ལས་སླ་པོ་འགྲོ་གི་མི་འདུག་ཡ། འདི་བྱས་ཙང་ང་རང་སི་པིཌ་པོ་སི་ཊི་དེ་མ་བསྐུར་ཀ་མེད་ཆགས་ཟེར་ར། འདི་བྱས་ཙང་སི་པིཌ་པོ་སི་ཊི་ལ་སྒོར་མོ་4000་ཙམ་རེད་ཤག་སི་པིཌ་པོ་སི་ཊི་དང་ད་ལྟ་ནོར་མལ་པོ་སི་ཊི་ཁོ་གཉིས་དཀྱིལ་མ་ལ་སྒོར་མོ་1000་ཙམ་ཁྱད་པར་འདུག་བསམ་གྱི་འདུག་ཡ། ད་ནམ་རྒྱུན་ནས་ཅ་ལག་སོ་སོ་ཀི་ལོ་1་དགོས་ན་2་དགོས་ན་དེ་དཀྱིལ་མ་ལ་སི་པིཌ་པོ་སི་ཊི་དང་ནོར་མལ་པོ་སི་ཊི་འདི་གཉིས་བར་ལ་སྒོར་མོ་1000་ཙམ་ཁྱད་པར་འདུག་འོ་འདི་ལའོ་བསམ་སོང་ཁྱེད་རྣམ་པ་ལ། ཡ་ཡ་ཨ་ནི་ཕའི་ནལ་ལི་ད་ད་ལྟ་ང་རང་པར་སལ་དེ་བསྐུར་ཐུབ་ཟེར། ཨ་ནི་འདི་བྱས་ཙང་ཨ་ནི་སེམས་པ་ལྷོད་ལྷོད་འགྲོ་ཆགས་སོང་། དེ་མ་གཏོགས་ད་ཅི་ནས་ང་སྒུག་སྒུག་སྒུག་ནས་ཁོ་ཚོ་འོ་ཅིག་ཀ་ནེག་ཁ་ལ་བར་ད་དེ་ཙང་སིས་ཊམ་ཨབ་ཌེ་ཊི་བྱེད་དུས་ད་དེ་བྱས་ཙང་ནི་ལས་སླ་པོ་འགྲོ་མི་འདུག་ཡ། འོ་འདི་ལས་ར་ཁྱེད་རྣམ་པ་ཁ་སང་ནི་ང་བསྐུར་དགོས་བསྐུར་དགོས་བསམ་ས་ཉི་མ་བཞི་ལྔ་ཁོ་ཚོ་སིས་ཊམ་ཨབ་ཌེ་ཊི་བྱེད་དགོས་རེད་ལབ་ནས་ནི་ཉི་མ་ཁ་ཤས་ཅིག་སྒུག་ཁེལ་སོང་། ཨ་ནི་ཕའི་ནལ་ལི་ད་ལྟ་འོ་འདི་ད་སྒུག་སྒུག་ཁེལ་མ་ས་བ་ལ་ད་ཚར་ཟེར་ཡ་ལགས། འོ་འདི་ལས་ཡ་ཡ་ཨ་ནི་དེ་ཕྱིན་ན་ང་མ་ང་ཚོ་ཅོན་ཏ་ར་ལ་ནི་གྲྭ་པ་ཅིག་ཡོད་ཁ་ལག་ཟ་ས་འདི་ལས་རང་ཁྱེད་རྣམ་པ་ལ་སྟོན་གོ་ལགས་སོ། ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་ཁྱེད་རྣམ་པ། ཨོ་ད་ད་ང་ཚོ་དེ་པར་སལ་བཏང་ཟེར་ར་ནི་ད་ང་གཉིས་རོགས་པ་གཉིས་ཁ་ལག་ཅིག་ཟ་ག་དེ་དེ་ཅི་ཀིན་དང་འབྲས་རེད། ཁོ་བ་ཞིག་དེ་རཱཇ་མ་དང་འབྲས་དེ་ཞིམ་མདོག་པོ་དང་། འདི་མཉམ་དུ་ང་ཚོ་རྒྱ་གར་གྱི་ད་དེ་ཡོད་ཤར་སོང་ད་སི་ལི་ལྗང་གུ། ཡ་ཡ་ནི་ཁ་ལག་ཟ་ཚར་ལ་ནི་དྲན་ཏེའུ་དེ་ཆུ་ད་ཁྱེད་རྣམ་པ། ཨོ་ནི་ད་ལྟ་ང་ད་ད་ཅི་པར་སལ་བཏང་ཚང་མ་བྱས་ནི་ང་ཚོ་ཁ་ལག་ཟ་ར་ནི་ད་ལྟ་ནང་ལ་ཡ་སླེབས་ས་ཟིན། ད་དེ་བརྙན་ཐུང་དེ་ཁ་ལག་ད་མཚམས་བཞག་ར། ཨ་ནི་ད་དེ་རིང་གི་ཉིན་མོ་དེ་ད་ག་རང་རེད། ང་རང་ང་ཅི་ཨ་ཅག་ལགས་ནི་པར་སལ་དེ་བཏང་ཡ་ར། ཨ་ནི་ད་ཉི་མ་10་15་ཞིག་ནས་ཕར་འབྱོར་གྱི་རེད་འགྲོ་ལ་སི་ར་རྒྱ་གར་དེ་ཚོ་ཡོད། འོ་དེ་ལས་ཡ་ཡ་ནི་ད་ག་རང་དེ་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་ནི་ཚང་མ་ལོ། ནེག་སི་ཝི་ལོག་ནང་མཇལ་ཡོང་། བཱའི་བཱའི།